བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་7པའི་ཚེས་22རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་རྒྱལ་སྤྱིའི་གསར་འགྱུར་གསར་པ་ཁག་ཅིག་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡ་ཡིན་པས་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་ཡུཀ་རེན་དང་ཨུ་རུ་སུ་བར་གྱི་དམག་ཤོར་བ་ད་དུས་ཡུན་རིང་པོ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད་བ། བྱས་ཙང་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོང་གིས་གསར་ཁང་ནང་ག་རེ་གསུངས་འདུག་ཞུས་པ་ཡིན་ན། ཡུཀ་རེན་དང་ཨུ་རུ་སུ་བར་ཞི་བདེའི་སྒང་ཨ་ནི་སྐད་ཆ་ཅིག་བཤད་ཡས་ཡིན་གསུངས་ཤག་དེའི་སྐོར་གསན་གཟིགས་གནང་ཨ། སྲིད་འཛིན་ཛེ་ལན་སི་ཀི་ཁོང་གིས་དེ་རིང་BBCགསར་ཁང་ལ་མཉམ་སྤྱོད་གནང་བ་བཞིན་ན། ཁོང་དང་ཨ་ནི་ད་ལྟ་ཡུཀ་རེན་གྱི་བདེ་འཇགས་ལྷན་ཁང་གི་ཚོགས་གཙོ་ཡོད་རེད་པ། ཁོང་གི་མཚན་ལ་ག་རེ་ཞུ་འདུག་ཟེར་ན། རུ་སི་ཊམ་ཨུ་མེ་རོ་ཟེར། ཁོ་གཉིས་གཉིས་བར་དུ་གྲོས་གླེང་བྱས་པ་ཡིན་ཟེར་བ། གྲོས་མོལ་བྱས་བྱས་སང་ཉིན་ད། སང་ཉིན་ཨི་སི་ཏན་བུལ་ཞེས་པ་ཏུར་ཀི་གི་རྒྱལ་ས་དེ་ལ་ཨ་ནི་ཡུཀ་རེན་དང་ཨུ་རུ་སུ་བར་ལ་བཙོན་པ་ཡོད་རེད་བ། དམག་རྒྱབ་དུས་ཙམ་པས་ཨ་ནི་ཡུཀ་རེན་གྱིས་ཨུ་རུ་སུའི་དམག་མི་འདྲ་མང་པོ་ཅིག་འཇུས་བསྡད་ཡོད་རེད་བ། དེ་ནང་བཞིན་གྱི་ཨུ་རུ་སུས་ཨ་ནི་ཡུཀ་རེན་གྱི་དམག་མི་མང་པོ་ཅིག་འཇུས་བྱས་ཉར་བསྡད་ཡོད་རེད་བ། དེ་ཚོ་ཕར་ཚུར་གློད་གྲོལ་བཏང་ཡག་ཞུ་བ་འོང་དེ་ག་ལ་སྐད་ཆ་བཤད་ཡ་ཡིན་ཟེར་བ། ཨིན་སྐད་ནང་ཞུས་ན་prisoner exchangeཟེར། བརྗེ་པོ་རྒྱག་ཡ་བྱས་རེད་བ། དེ་ནང་བཞིན་གྱི་ཨ་ནི་ད་ལྟ་ཆ་ནས་ཨ་ནི་ཞི་བདེ་ཡོང་ཡ་ཞུ་བ། དམག་མཇུག་བཞག་ཡ་ཞུ་བ་འོང་དེ་ག་ལ་སྐད་ཆ་བཤད་ཡ་ཡིན་གསུངས་ཤག་ཛེ་ལན་སི་ཀི་གིས་ད་ལྟའི་ཨ་ནི་སྐད་ཆ་ཡང་བསྐྱར་བཤད་ཡ་ཞུ་བ། གྲོས་མོལ་གནང་ཡ། ཞི་བའི་ཐོག་ནས་གྲོས་མོལ་གནང་ཡ་དེ་རྒྱུ་མཚན་ག་རེ་འདུག་ལབ་ན། ཁ་སང་སྲིད་འཛིན་ཊམ་གྱིས་ཨ་ནི་གལ་སྲིད་ཨུ་རུ་སུ་གིས་ཨ་ནི་མོ་སི་ཀོ་ཟེར་བ་རྒྱལ་ས་ཨུ་རུ་སུ་གིས་ཨ་ནི་ཀིབ་ལབ་གྲོང་ཁྱེར་ཞིག་འདུག་ག་ད་ལྟ་ཡུཀ་རེན་ནང་ལོགས་ཡོད་པའི་གྲོང་ཁྱེར་དེ་ལ་དམག་མཚམས་མ་བཞག་པ་ཡིན་ན། ད་ཉི་མ་50འི་ནང་ལ་དམག་མ་བཞག་པ་ཡིན་ན། ཨ་ནི་སྲིད་འཛིན་ཊམ་གྱིས་ར་ཤི་ཡ་གི་ཅ་ལག་ག་རེ་ཨ་རི་ནང་དབོར་བ་ཡིན་ནའི་ལས་དེ་ལ་སྒོ་ཁྲལ་100ནས་100རྒྱག་གི་ཡིན་ཟེར་ནས་འཇིགས་སྐུལ་ཞིག་བསྐུལ་འདུག་ག་འོ་འདི་རྐྱེན་བྱས་བྱས་ཨ་ནི་ཛེ་ལན་སི་ཀི་གིས་ཡིན་ནའི་ལས་ཨ་ནི་ཨུ་རུ་སུ་མཉམ་དུ་སྐད་ཆ་བཤད་ཀྱི་ཡིན་ལབ་རེད། བྱས་ཙང་སྲིད་འཛིན་ཊམ་གྱིས་ཡིན་ན་ཨ་ནི་གལ་སྲིད་ཨུ་རུ་སུ་གིས་ཉི་མ་50འི་ནང་ད་སྤྱི་ཟླ་7པའི་ཚེས་པ་15ནས་བྱས་རྩིས་བྱས་ཉི་མ་50འི་ནང་ཨ་ནི་དམག་མཚམས་མ་བཞག་པ་ཡིན་ན། སིས་ཕ་ཡར་ཟེར་འདུག་ག་ཨ་ནི་གནས་སྐབས་རིང་ག་དམག་མཚམས་བཞག་ཞུ་འདུག་ག་འདི་མ་བྱས་པ་ཡིན་ན་ཨ་ནི་ཨུ་རུ་སུ་གི་ཅ་ལག་ག་འདྲ་ཅིག་དབོར་བ་ཡིན་ནའི་ལས་འདི་ལ་སྒོ་ཁྲལ་50རྒྱག་གི་ཡིན་གསུངས་ཤག་འོ་འདི་རྐྱེན་པས་ཡིན་ན་ཨ་ནི་ཛེ་ལན་སི་ཀི་གིས་ཁ་སང་ད་དེ་རིང་གསར་ཁང་ནང་གསལ་བསྒྲགས་གནང་འདུག་ག་ད་ལྟ་ཨུ་རུ་སུ་ལ་སང་ཉིན་ཨུ་རུ་སུ་ཁོ་རང་ཚོའི་ད་འཐུས་མི་འདྲ་སླེབས་རེད་པ། ད་ལྟ་ཏུར་ཀི་ལ་སླེབས་དུས་ཙམ་པ་ཨི་སི་ཐན་བུལ་ཞེས་པ་ཨ་ནི་གྲོས་མོལ་གནང་ཡིན། དམག་མི་བརྗེ་པོ་རྒྱག་ཡ་དང་དེ་ནང་བཞིན་གྱི་ད་གྲོས་མོལ་ཞི་བདེའི་གྲོས་མོལ་འདྲ་ཡོད་རེད་པ། འོ་འདི་གནང་ཡིན་གསུངས་ཤག་དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་ཨ་རིའི་ནང་ལོགས་ལ་ཡར་འཛུལ་བསྡད་ཀྱི་བི་ཛ་ཕི་ཟེར་བ་འོ་འདི་ཨིན་སྐད་ནང་ཞུས་པ་ན་visa integrity feeཟེར་གྱི་ཡར་འཛུལ་དུས་ཙམ་པ་རིན་པ་ཞིག་སྤྲད་དགོས་འདུག་འོ་འདི་250སྤྲད་དགོས་རེད་ཟེར། ཌོ་ལར་ལུང་པ་ག་གི་གི་ཚུད་འདུག་ལབ་ན་ཁེ་ན་ཌ་བྱས། དེ་ནང་བཞིན་གྱི་ཡུ་རོ་པིན་ལུང་པ་ད་མང་པོ་ཞིག་ཡོད་རེད་པ། ཡུ་རོབ་ནང་དེ་ཚོའི་ལུང་པ་དེ་བྱས། དེ་ནང་བཞིན་གྱི་ཇ་པན་བྱས། སའུཐ་ཀོ་རི་ཡ་དེ་ཚོ་མང་པོ་ཞིག་གི་སློབ་ཕྲུག་བྱས། དེ་ནས་ཡར་མར་འགྲུལ་བཞུད་བྱེད་མཁན་ཊུ་རི་སི་ཟེར་བ་ཡུལ་སྐོར་སྤྲོ་འཆམ་པ་བྱས། ཨ་ནི་གཞུང་ཚབ་བྱས་སྐུ་ཚབ་བྱས་ནས་འགྲོ་བསྡད་མཁན་ཡོད་རེད་པ། དེ་ཚོའི་མི་དེ་ཚོ་ཡིན་ན་ཨ་རིའི་ནང་ལོགས་ལ་ཡར་འཛུལ་ཡས་ལ་ཨ་ནི་བི་ཛ་གི་རིན་པ་ཅིག་ཡོད་རེད་པ། འོ་འདི་250སྤྲད་དགོས་རེད། འོ་འདི་ཁྲིམས་གསར་པ་ཞིག་བཟོས་གནང་ཤག་འདིའི་སྐོར་གསན་གཟིགས་གནང་། $250 visa integrity feeཟེར་འདུག་ག་ད་བི་ཛ་ཨ་རིའི་ནང་ལོགས་ལ་ཡར་འཛུལ་ཡས་ཀྱི་ཨི་མི་གྷི་རེན་མིན་པ་བྱས། ནོན་ཨི་མི་གྷི་རེན་ཟེར་འདུག་ག་ཁྱུག་ཁྱུག་ཟེར་བ་ཉི་མ་90བསྡད་ཀྱི་བི་ཛ་གི་རིན་པ་ཞིག་འདུག་ག་འོ་འདི་250སྤར་ཡོད་རེད་ཟེར། སྲིད་འཛིན་ཊམ་གྱིས་ག་དུས་བཟོས་འདུག་ལབ་ཡིན་ན། ཁ་སང་སྤྱི་ཟླ་7པའི་ཚེས་4་2025ལ་ཨ་རིའི་སྲིད་འཛིན་ཊམ་གྱིས་ཨ་ནི་One Big Beautiful Bill Act ལབ་ཅིག་ཁྲིམས་གཞི་ཅིག་མར་གསལ་བསྒྲགས་གནང་སོང་ང་། ཨ་ནི་One Big ལབ་ན་ཆེན་པོ་བྱས། Beautiful སྙིང་རྗེ་མོ་བྱས། Bill ཟེར་ན་ད་ཟིན་ཐོ་རེད་པ། ཨ་ནི་དེ་འདྲའི་གི་ཁྲིམས་ཅིག་མར་སྤེལ་གནང་དུས་ཙམ་པས་འདིའི་ནང་ལོགས་ལ་ཚུད་བསྡད་ཡོད་རེད་ཟེར་བ། གལ་སྲིད་ད་ཁྱེད་རང་non immigrant ཟེར་ད་གནས་སྤོས་རང་མ་བྱས་བྱས་ཁྱུག་ཁྱུག་འགྲོ་ཡས་ཀྱི་མི་འདྲ་ཡིན་ན། Traveler ཟེར་བ་ཡར་མར་འགྲོ་བསྡད་མཁན་གྱི་མི་འདྲ་ཡིན་ན། ཨ་ནི་སློབ་ཕྲུག་ཡིན་ནའི་འདྲ། ཚོང་པ་ཡིན་ནའི་འདྲ། ཡུལ་སྐོར་སྤྲོ་འཆམ་པ་ཡིན་ནའི་འདྲ། གཞུང་ཚབ་པའི་འདྲ་ཅིག་ད་ལུང་པ་གཞན་པ་ནས་གཞུང་ཚབ་བྱས་འགྲོ་གི་ཡིན་ནའི་འདྲ་རེད་པ། སྐུ་ཚབ་བྱས་བྱས། ཨ་ནི་དེ་ཚོ་ལ་ཡིན་ན་ལུང་པ་ཡུ་རོབ་བྱས་རེད་པ། European nation ཟེར་བ་ཡུ་རོབ་ནང་ལུང་པ་མང་པོ་ཅིག་ཡོད་རེད་པ། དེ་ཚོ་བྱས། དེ་ནང་བཞིན་ཁེ་ན་ཌ། ཇ་པན། དེ་ཚོའི་མི་དེ་ཚོ་ཡར་འགྲོ་དུས་ཙམ་པས་ཡིན་ན། ཨ་ནི་འདི་སྤྲད་དགོས་རེད་ཟེར། བི་ཛ་ཕི་ཟེར་འདུག་ག་250གོང་སྤར་བ་རེད་ཟེར། སྔོན་མ་ཡིན་ན་སྒོར་མོ་185རེད་ཟེར། ཌོ་ལར་རེད་པ། ཨ་ནི་ད་ལྟའི་ཆ་ནས་སྲིད་འཛིན་ཊམ་གྱི་གཞུང་གིས་རེད་པ། Trump administration ཟེར་འདུག་ག་ཨ་ནི་ཌོ་ལར་250སྤར་ཡོད་རེད་ཟེར་བ། འོ་དེ་འདྲས་ཀྱི་གནས་ཚུལ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་རྒྱལ་སྤྱིའི་གསར་འགྱུར་སྐད་གྲགས་ཆེ་ཤོས་གསུམ་པ་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་སྲིད་འཛིན་ཊམ་གྱི་གཞུང་ཡོད་རེད་པ། Trump administration ནས་ཨ་ནི་ད་ལྟ་མཱ་ཏིན་ལུ་ཐར་ཀིང་ཇུ་ནིར་ཟེར་འདུག་ཆུང་ངེ་ཨ་ནི་ཁོང་གི་སྐོར་དང་འབྲེལ་བའི་ཡིག་ཆ་ཅིག་ཨ་ནི་གོ་ལ་ཁྱོན་ཡོངས་ལ་ཁྱབ་བསྒྲགས་གནང་ཤག་ཞུ་ཡ་ཡིན། འདིའི་སྐོར་གསན་གནང་ཨ། སྲིད་འཛིན་ཁྲོམ་གཞུང་གིས་ཡིན་ན་མཱ་ཏིན་ལུ་ཐར་ཀིང་ཇུ་ནི་ཡར་ཟེར་དོ་ཆུང་བ་དེ་ཨ་ནི་ལྐོག་གསོད་བྱེད་རྒྱུར་འདུག་ག་དེ་སྔོན་དེ་ཉི་མ་དེ་ཡིན་ན་ལྐོག་གསོད་བྱས་པའི་གྱོད་གཞི་དེའི་སྒང་ལ་ཨ་ནི་གནས་ཚུལ་མང་པོ་བརྗོད་ཡོད་ས་རེད་པ། འོ་འདི་ཨ་ནི་དེ་རིང་གོ་ལ་ཁྱོན་ཡོངས་ལ་འདུག་བཀྲམ་པ་རེད་ས། ཨ་རིའི་ཁྲིམས་ཁང་གིས་ད་ལྟ་མཱ་ཏིན་ལུ་ཐར་ཀིང་ཇུ་ནི་ཡར་ཟེར་བ་ཆུང་བ་དེ་ཨ་ནི་ལྐོག་གསོད་བྱས་ཚར་བའི་རྗེས་སུ་དེའི་གནས་ཚུལ་བརྗོད་ར་འོ་འདི་མི་མང་ལ་ཅིག་བཏོན་ཡོད་མ་རེད་ཟེར་བ། སྤྱི་ལོ་1979་ནས་བྱས་གསང་བ་བྱས་བྱས་ཁོ་རང་ཚོ་ཉར་བསྡད་པ་རེད་ས། འདི་གྱོད་གཞི་བརྗོད་ར་འོ་འདི་ཤོག་གྲངས་ཁྲི་23་བྱས་པའི་ཤོག་གྲངས་རིང་པོ་ཞེ་པོ་ཅིག་ཡོད་རྒྱུ་འདི་ཨ་ནི་སྲིད་འཛིན་ཁྲོམ་གྱི་གཞུང་གིས་ཨ་ནི་ད་ལྟ་མི་མང་གིས་ད་གསལ་གསལ་ཚིག་འདི་མཐོང་ཡ་བྱུང་བ་འོ་འདི་འགྲེམས་སྤེལ་གནང་ཤག་དེ་རིང་གི་ལེ་ཚན་འདི་བརྒྱུད་བྱས་མཱ་ཏིན་ལུ་ཐར་ཀིང་ཇུ་ནི་ཡར་ལ་ཁོང་སུ་རེད་དོ་ཞུས་པ་ཡིན་ན། སྤྱི་ལོ་1929་ལོའི་སྤྱི་ཟླ་དང་པོ་ཚེས་པ་15་ལ་ཨ་ནི་སྐྱེས་ཤག་པ། དེ་ནས་སྤྱི་ལོ་1968་ལོའི་སྤྱི་ཟླ་4་པའི་ཚེས་4་ལ་ཨ་མི་ལྐོག་གསོད་བྱས་ཤག་ཞུ་ཡིན། ཁོ་རང་ཡིན་ན་ད་འཐབ་རྩོད་པ་ཅིག་རེད་ཤག་པ། འཐབ་རྩོད་པ་བྱས་དེ་ནང་བཞིན་མི་རིགས་ནག་པོའི་དབུ་ཁྲིད་བཟང་པོ་ཅིག་ཤག་ཁོ་རང་བཞུགས་ཚུལ་བར་དུ་ལ་ཡིན་ན་ཨ་ནི་ཞི་བའི་ཐོག་ནས་ཨ་ནི་མི་རིགས་ནག་པོའི་ཐོབ་ཐང་འཐབ་རྩོད་གནང་ཡ་བྱུང་བ། དེ་ནང་བཞིན་ཁོང་ལ་ཨ་ནི་ཞི་བདེའི་གི་གཟེངས་རྟགས་བྱུང་བ་འོང་དེ་ཕུལ་གནང་ཤག་རེད་པ། ད་ཁོ་རང་སྐད་གྲགས་ཆེ་ཤོས་དེ་ཨ་ནི་ཞི་བའི་ཐོག་ནས་འཐབ་རྩོད་གནང་ཡ་བྱུང་བ་འོང་དེ་སྐད་གྲགས་ཆེན་པོ་ཞིག་བྱས། ཨ་ནི་མི་རིགས་ནག་པོའི་གི་ཨ་ནི་ད་དཀར་པོ་དང་ནག་པོ་དབྱེ་འབྱེད་མང་པོ་ཞིག་བྱས་རེད་འདུག་ག་སྔོན་མ་སྔོན་མ་ཡིན་ན་སྤྱི་ལོ་1950་ནས་བྱས་60་བར་དུ་བྱུང་བ་འོང་དེའི་སྐབས་སུ་ཁོང་གིས་ད་མི་རིགས་ནག་པོའི་ཐོབ་ཐང་རྩོད་ཡ་བྱུང་བ། མི་རིགས་ནག་པོ་དེ་ཚོ་ཡིན་ན་ཨ་ནི་སློབ་གྲྭ་འགྲོ་ཡ་མེད་པ་བྱས། ལས་ཀ་ཡིན་ནའི་ལས་ཀ་ཡག་པོ་བྱས་མེད་པ་བྱས་པའི་བྲན་གཡོག་ལམ་ལུགས་ཟིན་འདུག་ཨིན་ཇི་མི་དཀར་པོའི་གཡོག་པོ་རང་བརྩིས་ཏེ་བྱུང་བ། མི་ཐོག་ནས་མི་ཐོག་ཁོ་རང་འདུག་བྱས་ནས་སྡུག་པོ་ཞེ་པོ་མྱངས་ཚར་བ་འོང་དེ་མི་རིགས་ནག་པོ་ཆེད་དུ་འཐབ་རྩོད་གནང་མཁན་བྱུང་བ་འོང་དེ་རེད་ཤག་ཐོབ་ཐང་རྩོད་མཁན་ཅིག་མཱ་ཏིན་ལུ་ཐར་ཀིང་ཇུ་ནི་ཡར་ཁོང་མཚོན་པ་ཡིན་ན་ཞི་བདེ་གི་ལྟ་གྲུབ་ཅིག་སེམས་ནང་ལ་གཟུགས་པོ་བྱས་བྱས་འཚེ་མེད་ཞི་བའི་ཐོག་ནས་ངོ་རྒོལ་བྱེད་ཡས་ཀྱི་ལྟ་གྲུབ་དེ་སུའི་རྩ་ནས་སྦྱངས་གནང་འདུག་ལབ་ཡིན་ན་མ་ཧཱ་ཏྨ་གྷན་དྷི་རེད་པ། རྒྱ་གར་གྱི་ནི་ད་རང་བཙན་ལེན་གནང་མཁན་གྷན་དྷི་མཆོག་གི་ནི་ལྟ་གྲུབ་དེ་ཁོ་རང་གིས་འདུག་བྱས་ནས་སྦྱངས་གནང་རྒྱུ་ཅིག་རེད་ཤག་ཟེར་བ། ཁོང་ལ་རྦད་དེ་སྣང་བ་འགྲོ། ཨིན་སྐད་ནང་ཞུ་ན་ཨིན་སི་པ་ཡར་ཟེར་འདུག་ཁོང་ལ་རྦད་དེ་ད་དཔེ་ལྟ་ས་ཞུས་པ་འོང་དེ་འདྲ་ཆགས་བསྡད་ཤག་ཁོ་རང་ཨ་ནི་འཛམ་གླིང་འདི་ག་བཞུགས་བཞུགས་བར་དུ་ལ་ཡིན་ན་ཞི་བའི་ཐོག་ནས་ངོ་རྒོལ་གནང་ཤག་མི་རིགས་ནག་པོའི་ཆེད་དུ། ཁོ་རང་ད་སྐད་གྲགས་ཆེ་ཤོས་དེ་ག་རེ་འདུག་ལབ་ན་ཁོང་གིས་གཏམ་བཤད་ཞིག་གནང་འདུག་སྤྱི་ལོ་1963་སྤྱི་ཟླ་8་པའི་ཚེས་28་ལ་ཝ་ཤིང་ཏོན་ཌི་སི་ལ། དེའི་མིང་ལ་ག་རེ་ཟེར་འདུག་ལབ་ན་I have a dream། ད་ང་ཚོ་མང་པོ་ཅིག་གིས་གོ་ཚར་ཡོད་རེད་པ། ང་ལ་རྨི་ལམ་ཅིག་ཡོད། ད་དེའི་ནང་དོན་ག་རེ་འདུག་ཞུས་པ་ཡིན་ན། ང་ལ་རྨི་ལམ་ཅིག་ཡོད། ང་སྤུ་གུ་བཞི་ཡོད་ཟེར་བ། ཨ་ནི་སྤུ་གུ་བཞི་དེ་ཉི་མ་གཅིག་ཨ་ནི་རྒྱལ་ཁབ་ཅིག་གི་མི་སེར་ཅིག་ཆགས་བྱས་རེད་པ། ཁོ་ཚོ་ད་གདོང་གི་པགས་པ་དེ་ཚོན་མདོག་དེ་ལ་ཨ་ནི་དབྱེ་བ་མ་ཕྱེ་བ་བྱས་སོ་སོ་སློབ་གྲྭ་འགྲོ་ཡ་ཡོད་རྒྱུ་དང་མི་གཞན་པ་ནང་བཞིན་རེད་པ། འཚོ་བ་སྐྱེལ་ཐུབ་ཡ་གི་རྨི་ལམ་ཅིག་ཡོད། ཁོ་རང་གི་རྨི་ལམ་དེ་དམངས་གཙོ་ཡོང་ཡ་དང་མི་ཚང་མ་ལོ་གཅིག་པུ་ཡོང་ཡ་དང་མི་གཅིག་གི་རང་དབང་བརྗོད་པ་འོང་དེ་རག་ཡ་དེ་ཡིན། འོང་འདུག་བྱས་ད་ག་ན་མ་ད་ཁོ་རང་གིས་ང་ལ་རྨི་ལམ་ཅིག་ཡོད་ཞེས་པའི་གཏམ་བཤད་འདི་རྦད་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཕྱིན་པ་རེད། དགུང་ལོ་39་ལ་ཕེབས་པའི་མཱ་ཏིན་ལུ་ཐར་ཀིང་ཇུ་ནི་ཡར་ཟེར་དུས་སྤྱི་ལོ་1968་སྤྱི་ཟླ་དང་པོའི་སྤྱི་ཟླ་4་པའི་ཚེས་4་ལ་ཨ་ནི་མི་གཅིག་གིས་མེ་མདའ་བརྒྱབ་བྱས་ཨ་ནི་ཁོ་རང་བསད་བཞག་ཟེར་བ། ད་ཁོ་རང་ལོ་39་ལ་དུས་ཙམ་པའི་མི་ཚེ་དེ་ཐུང་ཐུང་ཞེ་པོ་ཅིག་རེད་པ། ཡིན་ནའི་ལས་ཁོ་རང་གི་མི་ཚེ་ལོ་ཐུང་ཐུང་དེ་ནང་ལ་ཨ་ནི་མི་རིགས་ནག་པོའི་ཆེད་དུ་འཐབ་རྩོད་གནང་བ་དང་དེ་ནང་བཞིན་གྱི་མི་རིགས་ནག་པོའི་གི་ཨ་ནི་འདྲ་འདྲ་ཡོང་ཡ་ཞུ་བ་ཨ་རིའི་ནང་ལོགས་ལ་དེ་འདྲའི་གི་ཨ་ནི་རླབས་ཆེན་གྱི་བྱ་བ་ཞིག་གནང་བཞག་ཞུ་ཡ་ཡིན། མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་བཞི་པ་དེ་ག་རེ་འདུག་ཞུས་པ་ན། དེ་རིང་རང་བྱུང་རྒྱུ་ཤར་བ་བང་ལ་དེ་ཤི་ཞེས་པའི་ས་ཆ་ཞུས་པ་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་འོང་དེ་ལ་ག་རེ་བྱུང་འདུག་ལབ་པ་ན། ད་ལྟ་སློབ་གྲྭ་ཞིག་འདུག་ར། སློབ་གྲྭ་དེའི་ནང་ལོགས་ལ་ཨ་ནི་སྤུ་གུ་དེ་ཚོ་ད་ལྟ་ཡིག་ཚད་བཏང་བསྡད་ཡོད་ས་རེད། སྤུ་གུ་ཁ་ཤས་ཡིག་ཚད་བཏང་བྱས་མར་ཐོན་དགོས་དུས་ཙམ་པས་ཨ་ནི་ཁོ་རང་ཚོ་བང་ལ་དེ་ཤི་གི་གནམ་གྲུ་ཡོད་པ། གནམ་གྲུ་མཁའ་དམག་ཟེར་མ་རེད་པས། དམག་མིའི་གནམ་གྲུ་ཟེར་བ་མཁའ་དམག་འདྲ་ཅིག་སྦྱོང་བརྡར་བྱེད་བསྡད་ཡོད་ས་རེད། འོང་དེ་ཁོ་རང་སློབ་གྲྭ་དེ་ལ་བརྡུངས་བྱས་ཡིན། དེའི་སྐོར་ཁྱུག་ཙམ་གསན་ཨ། CNN་ཞེས་པའི་གསར་ཁང་དེ་ནང་མཉམ་སྤྱོད་བྱེད་མཁན་གྱི་སྤུ་གུ་ལོ་ཆུང་ཆུང་འདུག་ར། ཧྥ་རན་ཧ་སན་ཞེས་པ་དེ་ཁོ་རང་འཛིན་གྲྭ་ཡིག་ཚད་བྲིས་ཚར་བ་ཡིན། ཡིག་ཚད་བྲིས་ཚར་ཟེར་ཡིན་ཟེར་བ། ཡིག་ཚད་བྲིས་ཚར་བྱས་ཨ་ནི་ང་ཚོ་ཡིག་ཚད་བྲིས་ཚར་སོང་ན་ཡིག་ཚད་བྲིས་ཚར་ཀྱོག་ཤོག་གུ་དེ་རྒན་ལགས་ལ་ཕུལ་བྱས་མར་ཐོན་འགྲོ་ར། སོ་སོའི་པི་ཀུ་དང་དེ་ཚོ་འཁྱེར་བྱས་ཡིན་ན་སོ་སོའི་རོགས་པ་མཉམ་དུ་སྐད་ཆ་བཤད་བསྡད་ཡོད། Chatting with friends ཟེར་དུས་སྐད་ཆ་བཤད་ཨ་ནི་དེ་མར་ཐོན་བྱས་སྡོད་དུས་ཙམ་པ་ཡིན་ན། Air Force ཟེར་བ་མཁའ་དམག་གི་གནམ་གྲུ་ཆེན་པོ་ཟེར་བ། མཁའ་དམག་གི་གནམ་གྲུ་ཆེན་པོ་ཅིག་དེ་འདྲའི་སློབ་གྲྭའི་གི་ཨ་ནི་ཁོ་རང་ཚོའི་ད་སློབ་གྲྭའི་སྒོ་ར་ཟེར་བ་འོང་འདི་ག་ལ་ཨ་ནི་རྡུང་ཁ་བརྒྱབ་སོང་ཟེར་བ། ཁོ་རང་གིས་མཐོང་སོང་། མིག་དངོས་སུ་མཐོང་སོང་། མཐོང་བྱས་ཡིན་ན་ད་ལྟའི་ཆ་ནས་ཨ་ནི་མི་27་སློབ་ཕྲུག་དང་རྒན་ལགས་ཕ་གི་སློབ་གྲྭ་འདི་ནང་ལ་མི་27་ཨ་ནི་ཨ་ཁུ་རྩ་བཏང་ཤག་ཟེར་བ། ཚེ་སྲོག་མེད་པ་ཆགས་ཤག་ དེ་ནང་བཞིན་གྱི་ཨ་ནི་ཁང་པ་དེ་ཚོ་ཡིན་ནའི་ལས་རྦད་དེ་མེ་སྲེག་ཐེབས་བསྡད་ཤག་ཨ་ཟེར་བ། ཁ་སང་ཨེར་ཨིན་ཌི་ཡ་ཞེས་པ་དེ་ཡང་སློབ་གྲྭ་ཨེམ་ཆི་ལགས་འདི་སྦྱོང་བརྡར་བྱེད་བསྡད་མཁན་དང་ལས་ཀ་བྱེད་བསྡད་མཁན་གྱི་ཧོ་སི་ཊེལ་ཟེར་བ་སྡོད་ཁང་དེ་ལ་འདུག་བྱས་རྡུང་མ་སོང་ངས་དེ་འདྲ་དང་གནས་སྟངས་འདྲ་བོ་འདྲ་བོ་ཡིན་ས་རེད་བ། ཨ་འདྲས་བྱས་ནས་ཨ་ནི་གནས་ཚུལ་ཞིག་འདུག་ཟེར་བ། དེ་ནང་བཞིན་གྱི་སློབ་གྲྭ་བྱས་ཨ་ནི་མཐོ་སློབ་ཀྱི་སྤུ་གུ་དེ་ཚོས་མཐོང་སོང་ཟེར་བ། སྒྲུང་བཤད་ཤག་གསར་ཁང་ནང་གནས་ཚུལ་སྤེལ་ཤག་དམག་མི་གི་གནམ་གྲུ་དེ་སློབ་གྲྭ་དེ་ལ་རྡུང་ཁ་རྒྱག་དུས་ཙམ་པས་ད་ལྟ་ཌ་ཁ་ཞེས་པའི་ཨ་ནི་བང་ལ་དེ་ཤི་གི་གྲོང་ཁྱེར་དེ་ནས་CC་ཀེམ་ར་མང་པོ་དགའ་སྐྱོ་འདྲ་ཡོད་རེད་པ། དེ་ཚོས་མཐོང་སྐྱོ་བྱས་པ་ཡིན་ན་མེ་སྲེག་ཐེབས་སོང་ན་དུ་བ་ནག་པོ་ཞིག་ཐོན་བསྡད་འདུག་ག་དེ་འདྲས་ཐོན་བསྡད་ཤག་ཟེར་བ། གནམ་གྲུ་དེ་རྦད་དེ་ལག་པ་ལེན་མེད་སྐྱོ་ཆགས་བསྡད་ཤག་དེ་ནང་བཞིན་གྱི་ཨ་ནི་ཁང་པ་གཉིས་ཨ་ནི་མེད་པ་བཟོས་ཤག་ཟེར་བ། Two story building, building ཟེར་བ་ཁང་པ་མཐོ་པོ་གཉིས་ཨ་ནི་གནམ་གྲུ་དེ་འདུག་སེ་བརྡུངས་བྱས་ཨ་ནི་མི་མང་པོ་ཅིག་རྨས་སྐྱོན་ཤོར་བ་དང་ཚེ་སྲོག་ལ་ཉེན་ཁ་བྱུང་ཤག་མི་170་ལ་རྨས་སྐྱོན་ཤུགས་ཚབས་ཆེན་པོ་ཅིག་ཤོར་ཤག་གནམ་གྲུ་དེའི་རྐྱེན་པས། བྱས་ཙང་གནམ་གྲུ་དེ་ཡིན་ན་F-7་jet ཟེར་བ་གནམ་གྲུ་དམག་གི་གནམ་གྲུ་ཅིག་རེད་ཤག་བྱས་ཙང་mechanical fault ཟེར་འདུག་ཨ། གནམ་གྲུ་དེ་ག་རེ་བྱས་ནས་ཨ་ནི་རྡུང་ཁ་ཤོར་འདུག་ལབ་ཡིན་ན་ཡར་འཕུར་འགྲོ་དུས་ཙམ་པས་དེའི་ནང་ལོགས་བཟོ་བཅོས་རྒྱག་ཡས་བྱས་པ་འོང་དེའི་ནོར་འཁྲུལ་ཤོར་བྱས་ཡག་པོ་བྱས་བཟོས་ཡོད་ས་མ་རེད་པ། འོང་དེ་རྐྱེན་པས་ད་ལྟ་བང་ལ་དེ་ཤི་གི་ཆུ་ཚོད་དང་པོའི་གཡས་གཡོན་དེ་པ་ཅིག་ལ་གནམ་གྲུ་བཏང་མཁན་ཁོ་རང་ཡང་གྲོངས་ཤག་འོང་དེ་འདྲས་ཀྱི་གནས་ཚུལ་ཞིག་འདུག་ཞུ་ཡས་ཡིན་བང་ལ་དེ་ཤི་དང་འབྲེལ་བའི། ད་ལྟ་ཆུ་ཚོད་2་སྔོན་ལ་BBC་གསར་ཁང་ནང་གནས་ཚུལ་སྤེལ་བ་ལྟར་ན་རྒྱ་ནག་ནང་ལོགས་ལ་སྤུ་གུ་200་ཙམ་ལ་ཨ་ནི་ཟས་དུག་ཕོག་པ་ཟེར་བ་དེ་ནང་ལོགས་lead poisoning ཟེར་དེ་ད་དུག་ཚབས་ཆེན་པོ་ཞེ་པོ་ཅིག་རེད་ཤག་པ། ཊོག་སིག་ཟེར་བ་ཨིན་སྐད་ནང་བཤད་པ་ཡིན་ན་འོ་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་ཤག་ད་ལྟ་རྒྱ་ནག་ནང་ནུབ་བྱང་སུ་གནས་པའི་ས་ཆ་ཅིག་ལ་ཡིན་ན་སྤུ་གུ་ཆུང་ཆུང་སྐྱེས་ས་ཅིག་ཡོད་པ། ཀིན་ཌར་གར་ཌེན་ཟེར་འདུག་བུ་བཅོལ་ཁང་ཟེར་བ། བུ་བཅོལ་ཁང་ལ་ཡིན་ན་ཞོགས་ཀས་པཱ་ལགས་ཨ་མ་ལགས་དེ་ཚོ་ད་ལས་ཀ་བྲེལ་བ་ཞེ་པོ་ཅིག་ཡོད་རེད་པ། སོ་སོའི་སྤུ་གུ་ལ་ཁ་ལག་རེ་སྤྲད་བྱས་ཉི་མའི་དབུ་ཕ་གིར་བཞག་བཞག་རེད་པ། བཞག་བཞག་དུས་ཙམ་པ་ཉིན་གུང་ཁ་ལག་དེ་སློབ་གྲྭ་ནས་སྤྲད་དགོས་རེད་ཟེར། སློབ་གྲྭ་ནས་སྤྲད་དུས་ཙམ་པ་ཡིན་ན་སྤུ་གུ་མང་པོ་ཅིག་ན་ཤག་ཟེར་བ། དེ་ནང་བཞིན་གྱི་མང་པོ་ཅིག་གྲོངས་ཤག་ཟེར་བ། གྲོངས་བྱས་ན་བྱེད་དུས་ཙམ་པ་ནི་ད་བརྟག་དཔྱད་བྱེད་དུས་ཙམ་པའི་ཁ་ལག་ནང་ལོགས་ལ་མ་བྱན་ལགས་ཀྱིས་རེད་པ། ཨ་ནི་ཚོན་ཧར་པོ་འདྲ་འདུག་ང་ཚོ་ཁ་ལག་ཚོན་ཧར་པོ་འདྲ་ཟ་ཡོད་མ་རེད་ཟེར་འདུག་དེ་ཚོའི་ནང་ལ་ཨ་ནི་artificial color ལབ་ཡོད་འདུག་ཚོན་ཁྲ་ཞེ་དྲག་ཚ་པོ་མིས་བཟོས་ཀྱི་ཚོན་ཁྲ་རྫས་རིགས་འདྲ་མ་འདྲ་གི་བཟོས་ཀྱི་ཚོན་ཁྲ་འདྲ་བླུགས་ཡོད་ཟེར་བ། བྱས་ཙང་ཨ་ནི་དེ་ནང་ལོགས་ལ་ཁ་ལག་དེ་ཚོ་ནང་ལྟ་དུས་སྤུ་གུ་མང་པོ་ཞིག་གྲོངས་ན་བྱེད་དུས་ཟས་དུག་ཕོག་བྱེད་དུས་ཙམ་པས་ཨ་ནི་སྨན་ཁང་ད་ཁོ་རང་ཚོ་རྒྱ་མི་དེ་ཚོས་བརྟག་དཔྱད་ཅིག་བྱེད་དུས་ཙམ་པས་དེའི་ནང་ལོགས་ལ་འདི་བྱས་ཤག་ཟེར། ལིཌ་ལབ་རེད་པ། Lead poison ཟེར་ཞིག་འདུག་རེད་པ། འོ་འདི་བླུགས་ཤག་ཟེར་བ། ད་འདི་ཡིན་ན་ནི་ཏིས་ཤིག་ཟས་པ་ཡིན་ན་ལ་དུག་རང་རེད་ཟེར། ཊོག་སིག་ཀེ་མི་ཀལ་ཟེར་དུག་དུག་རང་རེད་ཟེར། གནས་ཚུལ་བྱུང་ས་དེ་ཀན་སུའུ་ཞེས་པ་ཅིག་ཡོད་པ། ཀན་སུའུ་ནང་ལོགས་ལ་ཡོད་པའི་ཐན་ཧྲུའེ་ཧྲི་ལབ་གྲོང་ཁྱེར་མིང་ལ་ཐན་ཧྲུའེ་ཟེར་གི། དེའི་ནང་ལོགས་ཡོད་པའི་སློབ་གྲྭ་སྤུ་གུ་དེ་ཚོ་ཚང་མའི་གི་ཁྲག་ལ་བརྟག་དཔྱད་བྱེད་དུས་ཙམ་པས་ཁྲག་ནང་ལོགས་ལ་ལིཌ་ཞེས་པ་འདི་མང་པོ་ཞེ་པོ་ཅིག་འདུག་ཟེར་གི་རེད་པ། ཚབས་ཆེན་པོ་ཅིག་ཡོད་དུས་ཙམ་པས་ཨ་ནི་བརྟག་དཔྱད་བྱེད་དུས་ཙམ་པས་དེའི་ནང་ལོགས་ལ་ཁ་ལག་བཟོ་མཁན་གྱི་མ་བྱན་ལགས་ཡོད་པ། མ་བྱན་ལགས་ཀྱིས་ཨ་ནི་ཁ་ལག་ཚོན་ཁྲ་སྙིང་རྗེ་མོ་མཐོང་ཡ་ཆེད་དུ་སེར་པོའི་བཟོ་དང་དམར་པོའི་བཟོ་དང་ལྗང་གུ་བཟོ་འདི་མཐོང་ཡ་ཆེད་དུ་ཨ་ནི་དེའི་ནང་ལོགས་ལ་ཚོན་ཁྲ་འདི་མང་པོ་ཞེ་པོ་ཅིག་བླུགས་ཤག་ཟེར། བླུགས་པའི་རྐྱེན་གྱིས་སྤུ་གུ་ཟས་ཙང་སྤུ་གུ་མང་པོ་ཞིག་གྲོངས་པ་དང་ཨ་ནི་དུག་ཕོག་པ་བྱུང་ཤག་ད་ལྟ་ལིཌ་ཞེས་པ་འདི་དམིགས་བསལ་གྱི་ད་སོ་སོ་ང་ཚོ་མིའི་གི་གཟུགས་པོའི་ནང་ལ་ཨ་ནི་ཏིས་ཏིས་སུ་ཅིག་ཆགས་ཡོད་ཟེར་བ། ཡིན་ནའི་ལ་མང་དྲགས་པ་ཡིན་ན་རེད་པ། ཨ་ནི་ད་ང་ཚོ་དམིགས་བསལ་གྱི་སྤུ་གུ་ཆུང་ཆུང་དེ་ཚོ་ལ་ཨ་ནི་གནོད་སྐྱོན་ཚབས་ཆེན་ཅིག་ཕོག་གི་རེད་ཟེར་བ། དེ་ཡིན་ན་དུག་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཟེར། ཨ་ནི་དེ་ཚོན་ཁྲ་ཡོད་པ། སྤྱི་ལོ་1978་སྔོན་ལ་ནང་དང་ཚོན་དེ་ཚོའི་ནང་བླུག་གི་རེད་ཟེར། སྤྱི་ལོ་1978་རྗེས་ལ་ཨ་ནི་དེ་བླུག་མ་ཆོག་པ་ཅིག་བཟོས་པ་རེད་ཟེར། ལིཌ་ལབ་དེ། ལིཌ་ཞེས་པ་LEAD་ཞེས་པ་ཞིག་འདུག་ཚིག་དེ་བཞག་བཞག་ཡོད། དེ་ཡིན་ན་སྤུ་གུ་ཆུང་ཆུང་ཡིན་ནའི་འདྲ་ང་ཚོ་མི་རྒན་པ་ཡིན་ནའི་དམིགས་བསལ་གྱི་སྤུ་གུ་ཆུང་ཆུང་ལོ་6་བར་ལ་རེད་པ། ཀླད་པ་འཚར་ལོངས་བྱས་བཅུག་པ་འོང་དེ་ལ་གནོད་ཚབས་ཆེན་ཞིག་སྐྱེལ་གྱི་རེད་ཟེར། Brain development ཟེར་གྱི་འདུག་ག་འོང་འདི་བྱས། དེ་ནང་བཞིན་གྱི་སྤུ་གུ་དེ་ཚོའི་གཟུགས་པོའི་ནང་ལ་ད་འཇུ་ཐུབ་ཟེར་བ་ལབ་སང་བྱས་ཙང་ཨ་ནི་ག་རེ་བྱེད་ཀྱི་རེད་ལབ་ན་brain damage ཟེར་གྱི་འདུག་ག་ཀླད་པ་སྐྱོན་བརྒྱབ་པའི་ཅིག་བྱས། དེ་ནང་བཞིན་གྱི་ཀོ་མ་ལྷག་རེད་ཟེར། Learning difficulties ག་ཚོད་བསླབ་ནའི་ལ་ཤེས་མེད་སྐྱོ་ཞིག་འདུག་ག་ལོ་2-3་ཁོ་ར་ABC་སྦྱང་དེ་ཉོ་ཞིག་འདུག་ག་དེ་འདྲ་ཆགས་རེད་ཟེར། Loss of appetite ཁ་ལག་ཟ་སྙིང་མ་བྲོ་ཡ་ཞིག་འདུག་ག brain damage ཀླད་པ་འདི་ཆགས་ན་ཨ་ནི་ཅིག་ཧ་གོ་མ་རེད་པ། ཚང་མ་ཚོར་སྣང་མེད་པ་བྱས་རེད་པ། དེ་ནང་བཞིན་གྱི་development delay ཨ་ནི་སྤུ་གུ་འཚར་ལོངས་བྱས་ལས་ཨ་ནི་གཞུག་གུ་ལས་བྱུས་པ་འོང་དེ་བྱས། ཨ་ནི་ཨམ་ཅོག་འོང་གོ་བྱས་ཟེར། Hearing loss ཨམ་ཅོག་གོ་ཡ་མེད་སྐྱོ་བྱུས་པ་འོང་དེ་འདྲ་ཆགས་རེད་ཟེར་བ། ཨ་ནི་དེ་ནང་བཞིན་གྱི་སྐྱུག་པོ་སྐྱུག་ཡ་བྱས། ཨ་ནི་vomiting ཟེར་བ། དེ་ནང་བཞིན་constipation བཙོག་པ་དགག་ཡ་བྱས། ཨ་ནི་behavior problems། ནམ་རྒྱུན་ནས་སློབ་སྦྱོང་ཡག་པོ་ཅིག་བྱས་བསྡད་པ་ཡིན་ན་སྤུ་གུ་ཁོབ་ད་ག་སྤྱོད་པ་རྩུབ་པོ་འགྲོ་ཆགས་ད་ཅིག་ཆགས་ཡོད་བྱུང་བ་འོང་འདི་ཆགས་རེད་ཟེར་བ། ཨ་ནི་མི་རྒན་པ་ལ་ག་རེ་གནོད་འདུག་ལབ་ན། High blood pressure ཁྲག་ཤེད་འཕར་ཡོད་བྱུང་བ་འོང་འདི་བྱས། དེ་ནས་joint and muscle pain འདི། Joint ཟེར་བ་ད་རུས་ཁོག་དེ་ཚོ་ད་དེ་ཚོ་ན་ཡ་བྱུང་བ། Muscle དེ་ཚོ་ཤ་ཟེར་མ་རེད་ད་དེ་ཚོ་ན་ཡ་བྱས་པ། ཨ་ནི་མགོ་ན་གི་རེད་ཟེར། Lead ལས་མང་པོ་ད་དུག་ཕོག་པ་ཡིན་ན་ད། ཨ་ནི་memory concentration problem ཨ་ནི་དྲན་པ་ཉམས་ཡ་བྱུང་བ། ཨ་ནི་ཅིག་ལས་ཀ་ཅིག་བྱེད་དུས་ཡང་ཕ་གི་བྱེད་དགོས་བསམ་ཚུར་བྱེད་དགོས་བསམ་ཅིག་ཡོད་པ་འོ་དེ་འདྲ་ཆགས་རེད་ཟེར། Mood disorder རླུང་ལངས་ཆོག་ཆོག་ཞིག་འདུག་ག་རྡ་རམ་ས་ལ་གནམ་གཤིས་ནང་བཞིན་མི་ཁ་ཤས་འདུག་ག་འོ་འདྲ་ཆགས་རེད་ཟེར། Miscarriage བུད་མེད་ཁ་ཤས་འདི་བྱེད་འདུག་ག་སྤུ་གུ་སྐྱེས་མ་བསྡད་པ་བྱས་ལམ་སང་ཤོར་འགྲོ་འདུག་ག་དེ་འདྲ་ཆགས་རེད་ཟེར་བ། བྱས་ཙང་ཨ་ནི་ཧར་པོའི་རིགས་འདི་མ་ཟ་ལབ་ཤག་དེ་འདྲ་ཚོས་རྒྱབ་རྒྱུ་ཞེད་སྣང་ཚ་པོ་འདྲ་འདུག་ག་འོ་ཚོ་མ་ཟ། གལ་སྲིད་གོང་གི་དེ་འདྲ་ཡོད་པ་ཡིན་ན་ད་རྟགས་འདྲ་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཁྲག་འདི་བརྟག་དཔྱད་བྱེད་དགོས་རེད། ཨ་ནི་ཁྲག་ནང་ལ་lead ལས་མང་དྲགས་ཡོད་མེད་ད་དེ་འདྲ་ཨ་ནི་ཨེམ་ཆི་ལགས་མཁྱེན་གྱི་རེད་པ། དེ་ནང་བཞིན་གྱི་ད་སོ་སོ་གལ་སྲིད་ནད་རྟགས་ཡོད་པ་ཡིན་ན་མི་རྒན་པ་ཡིན་ནའི་སྤུ་གུ་ཡིན་ནའི་ལ་ཡིན་གཅིག་མིན་གཅིག་སྨན་ཁང་ཐད་ཅིག་ཨེམ་ཆི་ལགས་ཟེར་ནས་བརྟག་དཔྱད་གནང་ན་ཡག་ཤོས་རེད། དེ་གུས་མོས་གསར་ཁང་ནང་བྲིས་རྒྱུ་དེ་མ་ཤེས་པ་རེད་པ། འོ་འདྲ་རེད་ཤག་བྱས་ཙང་ཨ་ནི་ཕ་མ་དེ་ཚོ་ཡིན་ན་ཁ་ལག་འདི་ཚོན་རྒྱབ་རྒྱུ་འདྲ་འདུག་ག་སྙིང་རྗེ་མོ་ཞིག་མིར་ལྟ་དུས་ཙམ་པ་དམར་རྐྱང་ནས་སྔོ་རྐྱང་ནས་སེར་རྐྱང་ནས་འདྲ་མི་འདྲ་བཙོང་ཡག་འདུག་ག་དེ་ཚོ་lead ལ་བླུག་རྒྱུ་རེད། འོ་འདི་བྱས་ཙང་ཨ་ནི་ཉོས་བྱས་མ་སྤྲད་རོགས་གནང་ཟེར། ཡག་ཤོས་བྱུང་ན་སོ་སོའི་ནང་ལ་བཟོས་རེད་པ། ཞོག་ཁོག་འདྲ་ནས་འདྲ་ག་རེ་བྱས་ནས་འདྲ་འོ་འདི་ནི་གཟབ་གཟབ་གནང་ཡ་གལ་ཆེན་པོ་རེད་ཤག་སྤུ་གུ་གཅིག་པོ་མིན་པ་བྱས་ང་ཚོ་མི་རྒན་པ་དེ་ཚོ་ཡིན་ནའི་ལས་ཚོན་ཁྲ་ཧར་པོའི་རིགས་འདྲ་འདུག་ག་ཁ་ལག་འདྲ་མ་འདྲ་སྙིང་རྗེ་མོ་འདྲ་མ་མཆོད་རོགས་གནང་། དེ་རིང་གི་གསར་འགྱུར་འདིའི་བརྒྱུད་བྱས། རྒྱལ་སྤྱིའི་གི་གསར་ཁང་CNN དང་BBC ནང་མཉམ་སྤྱོད་བྱས་པ་ནང་བཞིན་ད་ལྟ་ཐའེ་ཝན་གྱི་གནས་ཚུལ་ཞུ་འདུག་རེད་པ། ཐའེ་ཝན་ནང་ག་རེ་བྱུང་འདུག་ལབ་ཡོད་ན་སྔོན་མ་ནས་བྱུང་མྱོང་མེད་པ་སྔར་ནས་བྱུང་མྱོང་མེད་པའི་ཨ་ནི་དམག་དོན་གྱི་སྦྱོང་བརྡར་ཅིག་སྤེལ་བསྡད་ཤག་ཟེར། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་དེ་གསན་རོགས་གནང་། ཨིན་སྐད་ནང་ཞུས་ན་military drills ལབ་འདུག་པ། སྦྱོང་བརྡར་སྤྲད་ཞུ་བ། Drills ལབ་ཡིན་ན་ད་ལྟ་ང་ཚོ་ས་ཡོམ་མ་བརྒྱབ་གོང་ལ་ང་ཚོ་སྦྱོང་བརྡར་སྤྲད་ཡི་མི་འདུག་གས། ག་རེ་ཟ། ཉལ་ཁྲི་འོག་ལ་ག་དགོས་རེད་ཟེར་དང་ཅོག་ཙེ་འོག་ལ་ག་དགོས་རེད་ཟེར་དང་འོ་དེ་འདྲ་གི་སྦྱོང་བརྡར་ཅིག་སྤྲད་བསྡད་ཤག་ཟེར། ད་ཐའེ་ཝན་གྱི་ལོ་རྒྱུས་ནང་ཆགས་པ་ཡིན་ན་ཆེ་ཤོས་དེ་ཆགས་བསྡད་ཤག་ཟེར། Military དམག་གི་ནི་སྦྱོང་བརྡར་དེ། འདས་པའི་ལོ་རྒྱུས་ནང་ཐའེ་ཝན་ལ་ཆ་མཚོན་པ་ཡིན་ན་དམག་དོན་གྱི་དེ་འདྲའི་སྦྱོང་བརྡར་བྱས་ཏེ་དེ་རིང་ད་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ཟེར་བ། ཆགས་དགོས་པའི་རྒྱུ་མཚན་དེ་CNN གསར་ཁང་གིས་སྐད་ཆ་དྲིས་དུས་ཙམ་པ་ཡིན་ན་ཨ་ནི་རྒྱ་མིས་ད་དམག་རྒྱབ་ཡས་ཀྱི་འཆར་གཞི་ཅིག་ཡོད་ས་རེད་ཟེར་བ། བྱས་ཙང་འདི་ལ་རྐྱེན་པས་ཁོ་ཚོས་ད་ལྟ་སྦྱོང་བརྡར་བྱས་གྲ་སྒྲིག་བྱས་བསྡད་ཡོད་གསུངས་ཤག་ད་CNN གི་གསར་ཁང་ནང་ལོགས་ལ་བརྙན་ཐུང་བརྒྱབ་ཤག་རེད་པ། བརྙན་ཐུང་བརྒྱབ་རྒྱུ་དེ་ཐའེ་ཝན་ནང་ལ་ཡོད་པའི་དམག་མི་དེ་ཚོས་དམག་ཆས་གོན་བྱས་ནི་མེ་མདའ་དེ་ཚོ་འཁྱེར་བྱས་subway ཟེར་ན་རི་ལི་དང་འདྲ་འགྲོ་སའི་སའི་འོག་ལ་འདུག་ག་ལམ་ཁ་དེ་ཚོའི་ནང་ལ་ནི་སྦྱོང་བརྡར་ཅིག་བྱས་བསྡད་ཤག་ད་ཕ་གི་ཐའེ་ཝན་ལ་ཡོད་པའི་རྒྱ་མི་དེ་ཚོ་ལ་བཅར་འདྲི་གནང་ཤག་རེད་པ། བཅར་འདྲི་གནང་དུས་ཙམ་པ་ཁོང་ཚོས་ག་རེ་ལབ་འདུག་ལབ་ཡིན་ན་ད་ཁོང་ཐའེ་ཝན་བསྡད་བྱས་ཐེངས་དང་པོ་དེ་འདྲ་མཐོང་སོང་ཟེར་བ། དམག་གི་གོ་མཚོན་ད་ཨ་རི་ནས་མཁོ་སྤྲོད་གནང་རྒྱུ་དེ་འདྲ་མང་པོ་ཞིག་མཐོང་རྒྱུ་དེ་ཨ་ནི་སེམས་ནང་ལ་ག་རེ་ཚོར་གྱི་འདུག་ལབ་དུས་སྐད་ཆ་དྲིས་དུས་ཙམ་པ་ཨ་ནི་དམག་དེ་ད་ཐག་ཉེ་རུ་ཉེ་རུ་འགྲོ་ཡ་བྱུང་བ་དེ་འདྲ་གི་སེམས་ཚོར་ཞིག་ཤུགས་ཆེན་པོ་ཞིག་སྐྱེ་གི་འདུག་དེ་ནང་བཞིན་དམག་མ་ཡོང་བ་ཤོག་ཨ་ནི་རེ་བ་ཡོད་ཟེར་བྱས་ནས་མི་མང་ཚོའི་བསམ་ཚུལ་མཉམ་སྤྱོད་གནང་ཤག་ཐའེ་ཝན་ལ་མཚོན་པ་ཡིན་ན་ལོ་ལྟར་རེ་བཞིན་དམག་གི་སྦྱོང་བརྡར་དེ་བྱེད་ཀྱི་ཡོད་རེད་ཟེར། ཡིན་ནའི་ལས་ད་ལོའི་གི་དམག་གི་སྦྱོང་བརྡར་དེ་སྔོན་མ་གི་ལོ་ལས་འདས་པའི་ལོ་རྒྱུས་ནང་ལ་བྱུང་མྱོང་མེད་སྐྱོ་ཅིག་ཡོད་པ་ཞེད་སྣང་ཚོགས་སུ་གྲ་རྒྱས་པོ་ཧང་སང་ཡ་ཅིག་བྱུང་དང་འབྱུང་བཞིན་པ་ཡོད་རེད། ད་སྦྱོང་བརྡར་བྱེད་ས་དེ་ཨ་ནི་ནམ་རྒྱུན་ཡིན་ན་ད་ས་ཆ་སྟོང་པ་ར་དེ་འདྲ་ལ་དམག་ཁང་དང་དེ་འདྲ་ལ་བྱེད་བསྡད་ཡོད་ཟེར་བ། ད་ལོ་ཡིན་ན་དམིགས་སུ་བཀར་བྱས་མི་འཛོམས་ས་འདྲ་ཡོད་རེད་པ། ས་འོག་ལ་རེད་པ། རི་ལི་འགྲོ་ས་དང་དེ་འདྲ་མི་ཟ་ཁང་ཡོད་ས་དང་དེ་འདྲ་མང་པོ་ཅིག་ལ་ཨ་ནི་སྦྱོང་བརྡར་དེ་བྱེད་བསྡད་ཡོད་རེད། གསར་འགོད་པས་ནི་མི་མང་གཞན་པ་ཞིག་འདུག་རེད་པ། དམག་མི་ཟུར་པ་ཅིག་རེད་ཤག་དེ་ལ་བཅར་འདྲི་ཞུས་ཤག་ཐའེ་ཝན་གྱི་མི། ཁོ་རང་གིས་ག་རེ་གསུངས་འདུག་ལབ་ཡིན་ན་སྔོན་མ་ཡིན་ན་ཐའེ་ཝན་གྱི་ཨ་ནི་སྦྱོང་བརྡར་བྱས་ཡོད་རེད་པ། དམག་གི་སྦྱོང་བརྡར་བྱས་ཏེ་ས་ཆ་ཁུག་ཀྱོག་རི་མོ་ཟེར་བ་གྲོང་གསེབ་འདྲ་ལ་ཅིག་བྱས་ཏེ་རེད། ས་ཆ་སྟོང་པ་འདྲ་ལ། ཡིན་ནའི་ལས་ད་ལོ་འདི་ད་བདུན་ཕྲག་གཅིག་གཉིས་ཉི་མ་ག་ཚོད་བྱས་པ་ཡིན་ནའི་ལས་ཨ་ནི་མི་མང་དཀྱིལ་ལ་བྱས་རྒྱུ་མཚན་དེ་ག་རེ་ལབ་ཡིན་ན་མི་མང་གི་སེམས་ནང་ལ་གྲ་སྒྲིག་ཡོད་སྐྱོ་ཞུ་རེད་པ། ཧོབ་ད་ག་དམག་ཞིག་ལངས་པ་ཡིན་ན་མི་མང་དེ་ཚོ་གང་བྱེད་འདི་བྱེད་མེད་པ་བྱས་རེད་པ། དེ་འདྲ་མེད་པ་བྱས་རེད་པ། ཧང་སང་ཧོན་འཐོར་ཡ་མེད་པ་བྱས་ད་ལྟ་ནས་ཨ་འདྲ་ད་སྦྱོང་བརྡར་ཅིག་བྱས་བསྡད་ཡོད་རེད་ཟེར་བ། དེ་ནང་བཞིན་གྱི་ཞི་ཅིན་ཕིང་གིས་ག་རེ་ལབ་འདུག་ལབ་ཡིན་ན་ཐའེ་ཝན་དེ་ཨ་ནི་རྒྱ་མིའི་ཆ་ཤས་རེད་ལབ་བསྡད་ཡོད་རེད་པ། དེ་ནང་བཞིན་ཐའེ་ཝན་དེ་ཨ་ནི་དངོས་སུ་རྒྱ་མི་གི་ཨ་ནི་ད་མངའ་སྡེ་ཅིག་བཟོ་གི་ཡིན་ཟེར། 2027ལ་དེ་འདྲས་ཀྱི་སྐོར་བཤད་བསྡད་ཡོད་རེད། བཤད་བསྡད་སྐྱོ་དེ་མི་མང་གིས་ཨ་ནི་ཧ་གོ་ཡ་ཞུས་པ་འོང་དེ་འདྲས་བཟོ་ཡ་གི་ཆེད་དུ་ཨ་ནི་ཐའེ་ཝན་གཞུང་གིས་དེ་རིང་ད་ལོའི་གི་ཨ་ནི་དམག་མིའི་སྦྱོང་བརྡར་དེ་གྲ་རྒྱས་པོ་དང་ཨ་ནི་མི་མང་གི་ས་ཆ་བསྡད་ས་ལ་བྱེད་དགོས་ཡ་རྒྱུ་མཚན་དེ་རེད། མཉམ་སྤྱོད་བྱས་ཤག་གོང་དུ་ཞུས་ཚར་བ་ནང་བཞིན་ཞི་ཅིན་ཕིང་གིས་འཆར་གཞི་བྱས་པ་ཡིན་ན་2027ལ་ཐའེ་ཝན་འདི་དངོས་སུ་བྱས་ནས་ནི་རྒྱ་མི་གི་བཙན་དབང་དུ་ད་བཙན་འཛུལ་བྱས་ཡིན་ལབ་འདུག་ག་འོང་དེ་ འདི་ག་ལ་ཉམས་ཞིབ་བྱེད་མཁན་སུ་འདུག་ལབ་ཡིན་ན། ཨ་རི་གི་ཨ་ནི་གསང་བ་ལས་ཁུངས་ཡོད་པ། གསང་བ་ལས་ཁུངས་ཀྱི་ཨ་ནི་འགན་འཛིན་ཝི་ལིམ་བྷརན་སི་དང་དེ་ཨེཌ་མི་རལ་ཕིལ་ཌེ་ཝིཌ་སོན་ལབ་ཁོ་གཉིས་གཉིས་ཀྱིས་འདི་ག་ལ་ཨ་ནི་གསང་བ་ལས་ཁུངས་ལས་ཀ་བྱེད་བསྡད་མཁན་འདུག་ག་འོ་འདི་རྟོག་ཞིབ་བྱས་བྱས་རེད་བ། ཉམས་ཞིབ་བྱས་བྱས་ཨ་ནི་རྒྱ་ནག་ནང་གི་ཨ་ནི་དམིགས་ཡུལ་བྱས་པ་ན་ཟེར་བ། ཨ་ནི་ཐའེ་ཝན་འདི་ཨ་ནི་2027་དངོས་སུ་ཨ་ནི་རྒྱ་ནག་གི་ཆ་ཤས་ཅིག་ལ་བཙན་འཛུལ་བྱེད་ཀྱི་ཨ་ནི་འཆར་གཞི་བཏིང་བསྡད་ཤག་འདུག་བྱས་མཉམ་སྤྱོད་གནང་ཤག་རང་བྱུང་ཁམས་ཀྱི་གནོད་འཚེ་ཟེར་བ་འབྱུང་བའི་གནོད་འཚེ་ལྷོ་ཀོ་རི་ཡ་ལ་ཞེ་པོ་ཅིག་ཕོག་བསྡད་འདུག་རེད་བ། ཆུ་ལོག་བརྒྱབ་ཡས་དང་དེ་ནང་བཞིན་རི་ཉིལ་ཡས་འདི་བྱུང་ཤག་འདི་ག་དུས་འགོ་བཙུགས་འདུག་ལབ་ན་སྤྱི་ཟླ་7་པའི་ཚེས་པ་16་ནས་ཅིག་འགོ་བཙུགས་ཤག་ཆར་པ་ཞེ་པོ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་བབས་འདུག་ག་ཆར་པ་ཤུགས་ཆེན་པོ་ཞིག་བབས་བྱས་31་ཨིན་ཆི་ཟེར་བ་ཨིན་ཆི་31་བྱས་མཐུག་ཚད་དང་ཆར་པ་དེ་འདྲ་ཅིག་བབས་བྱས་ཡིན་ན། དམིགས་བསལ་གྱི་ཅང་ཅི་མངའ་སྡེ་བྱས། སན་ཆུང་ཀོང་ཞེས་པ་ས་ཆ་མང་པོ་ཅིག་ལ་ཨ་ནི་ཆུ་ལོག་བརྒྱབ་ཤག་དེ་ནང་བཞིན་གྱི་མི་17་གྲོངས་པའི་གནས་ཚུལ་འདུག་བ། ཨ་ནི་མི་11་ཨ་ནི་གང་སོང་ཆ་མེད་དུ་ཕྱིན་ཤག་ས་ཆ་དེ་ལ་མཚོན་པ་ཡིན་ན་ཕ་གི་ལ་ཡོད་པའི་ཨ་ནི་བསྡད་བསྡད་མཁན་ཡོད་རེད་བ། སུ་འཚོ་བ་སྐྱེལ་བསྡད་མཁན་གྱི་མི་13000་ཨ་ནི་ཕ་ནས་གནས་སྤོས་བྱེད་དགོས་ཁེལ་ཤག་ཟེར་བ། ཨ་ནི་ཁོ་རང་ཚོའི་ད་ནང་དེ་ཆུས་འཁྱེར་བྱས་ཨ་ནི་ལྟ་མཁན་དེ་ངས་བསྡད་མི་འདུག་ག་འོང་འདུག་བྱས་ནས་ཨ་ནི་ས་ཆ་གཞན་པ་ལ་གནས་སྤོས་བྱེད་དགོས་ཁེལ་ཤག་ད་འབྱུང་བའི་གནོད་འཚེ་དང་འབྲེལ་བའི་ཡང་རྒྱ་ནག་ནང་ལོགས་ལ་ཚ་བ་ཚ་དྲགས་ནས་རེད་བ། ང་ཚོ་འགྱིག་གི་ཅ་པལ་ཟེར་བ་སིལ་ལམ་དེ་ཚོ་ཡིན་ནའི་ལམ་ཁ་ལ་ཕྱིན་པ་ཡིན་ན་ད་ལམ་ཁ་ལ་འགྲོ་དུས་ཙམ་པ་རྦད་དེ་འཇགས་བྱས་རེད་བ། ཚ་བ་ཞེ་པོ་ཅིག་སླེབས་བསྡད་ཤག་ཟེར་བ། ཚ་དྲོད་དེ་72་ཟེར་ལབ་འདུག་པེ་ཅིང་བྱས་ཐེན་ཅིན་བྱས་ཧེ་པེ་བྱས་ཧྲན་ཏུང་ཞེས་པའི་ས་ཆ་མང་པོ་ཅིག་ལ་ཨ་ནི་གནམ་གཤིས་ཚ་པོ་ཞེ་པོ་ཅིག་གི་དཀའ་ངལ་འཕྲད་བསྡད་ཤག་རྒྱ་ནག་ལ་མཚོན་པ་ཡིན་ན། གུས་མོས་སྤྱི་ཚོགས་དྲ་ལམ་ནང་བརྙན་ཐུང་ཁ་ཤས་ཅིག་ཕྱོགས་བསྡུས་བྱས་བསྡད་ཡོད། དེ་ང་རང་ཚོ་གཟིགས་ཀྱི་གཟིགས་ཀྱི་གུས་མོས་འགྲེལ་བཤད་རྒྱག་ཡིན་ད། གཟིགས་བཞིན་པ་དེ་རྒྱ་མོ་གཅིག་གིས་གནམ་གཤིས་ཚ་ཐག་ཆོད་ཅིག་སྦག་སྦག་དང་ཅ་པལ་དང་དེ་ཚོ་ཚང་མ་ལོ་སིལ་ལམ་ཟེར་བ་ཚང་མ་ལོ་འདི་བྱེད་འདུག་བ། ཚ་ཐག་ཆོད་ཅིག་ཨ་ནི་ལམ་ཁ་ག་ཆུ་གཡུག་པ་ཡིན་ནའི་ལས་ཆུ་བཤོས་པ་ཡིན་ནའི་ཆུ་ཁོལ་ཡས་བྱུང་བ། དེ་འདྲའི་གི་ཨ་ནི་ཚ་དྲོད་72་ཀྱི་དཀའ་ངལ་ཅིག་འཕྲད་བསྡད་ཤག་ཟེར་བ། དེ་ནང་བཞིན་གྱི་མི་མང་པོ་ཅིག་ཚ་ཐག་ཆོད་བྱས་ཚེ་སྲོག་ལ་ཉེན་ཁ་བྱུང་བསྡད་ཤག་ཨ་ནི་ཁྱི་དེ་ཚོ་ཡིན་ནའི་ལས་ལམ་ཁ་འགྲོ་བསྡད་དུས་ཚ་ཐག་ཆོད་བྱས་རྐང་པ་བར་ལ་ཁྱི་ཧུང་གོ་ཡོད་མ་རེད་བ། སྙིང་རྗེ་ཁྱི་དེ་ཚོ་རྐང་པ་བར་ལ་ཚ་པོ་ཆགས་ཡ་བྱས་རེད་བ། རྨ་བཟོ་ཡ་བྱེད་འདུག་ཨ་ནི་ཕྱི་ལོགས་ལ་ཚ་དང་མ་ཚ་ཚ་བྱས་རེད་བ། ཨ་ནི་ཞལ་ལས་ཀྱི་ཚ་དྲོད་དེ་84་དང་72་བར་དུ་རེད་ཤག་སོང་སྒོ་ང་བཙོས་པ་ཡིན་ནའི་ལས་སྒོ་ང་བརྔོས་པ་ཡིན་ནའི་ལས་སྣུམ་ཚ་པོ་ཆགས་བྱས་བརྔོས་ཐུབ་ཡས་ཀྱི་གནམ་གཤིས་ཚ་པོ་འདྲ་ཞིག་འདུག་ཟེར་བ། རྒྱ་མི་དེ་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་རྒྱ་ནག་ལ་མཚོན་པ་ཡིན་ན། དེ་ནང་བཞིན་གྱི་ཨ་ནི་མི་མང་པོ་ཅིག་གིས་ག་རེ་ཕྱི་ལོགས་ལ་མ་རྨོས་ལོ་ཏོག་བཀྲམ་བཞག་རྒྱུ་དེ་པོབ་ཀོན་ཟེར་བ། ཨ་ནི་ཟ་ཡ་ཡོད་རྒྱུ་ཨ་ཤུ་བརྔོས་མ་དེ་ཆགས་འདུག་ཟེར་བ། མང་པོ་ཅིག་གིས་ད་སྒོ་ང་དེ་ཚོ་བཀྲ་ཡ་མེད་པའི་ཕྱི་ལོགས་ལ་སའི་སྒང་གི་ཚ་དྲོད་དེ་83་རེད་ཤག་ཟེར་གྱི་རེད་བ། ཨ་ནི་དེ་འདྲའི་གི་ཚ་དྲོད་ཀྱི་དཀའ་ངལ་ཅིག་འཕྲད་བསྡད་ཤག་རྒྱ་ནག་ལ་མཚོན་པ་ཡིན་ན། ཨ་ནི་ད་ལྟའི་ཆ་ནས་AC་ལབ་རེད་བ། གྲང་གློག་དེ་ཉོ་ཡ་མེད་པ་བྱས། ཨ་ནི་འཚང་ཁ་བྱས་ནས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་ཞུ་ཡ་ཡིན། འོ་འདྲ་རེད་ཤག་ཨ་ནི་རྒྱ་ནག་ནང་ལོགས་ཚ་བའི་སྡུག་བསྔལ་དང་། ཨ་ནི་ས་ཆ་ཁ་ཤས་ལ་ཡང་ཆུའི་གནོད་འཚེ། རང་བྱུང་ཁམས་ཀྱི་གནོད་འཚེ་ལབ་ཡ་དེ་འཇིགས་པ་ལབ་ཡ་དེ་ང་ཚོ་མི་ལབ་ཡ་དེ་ཆུང་ཆུང་ཞེ་པོ་ཅིག་ཆགས་བསྡད་འདུག་འོ་འདྲ་རེད་ཤག་ཞུ་ཡ་ཡིན། ཨ་ནི་དེ་རིང་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡ་གི་རྒྱལ་སྤྱིའི་གསར་འགྱུར་ཁག་ཞུ་མཚམས་དེ་མཇུག་བསྡུ་ཡ་ཡིན། མཇུག་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་བའི་སྨོན་འདུན་ཞུ། ཞུ་བདེ་སྤྱང་གོ།